རྒྱས་སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་ང་དེ་འདྲ་མ་ན་ལི་ཐོན་འགྲོ་གི་ཡོད། ནི་ཞོགས་པ་ནས་ད་ག་ལ་བག་ལེབ་འདྲ་ཅིག་བརྒྱབ། ནི་སི་པན་འདྲ་ཅིག་བཟོས་ཡིན་པ་ལམ་ཁ་ལ་ཟ་ཡ་ཆེད་དུ་ཡ། ཨ་ནི་ཚར་སོང་། ད་ཚང་མ་བཟོས་ཚར་སོང་། ད་ང་ཚོ་ཆུ་ཚོད་8་པ་ཐོན་འགྲོ་ཡ། དེ་འདྲ་7་དང་ཕྱེད་ཀ་ཏག་ཏག་རེད་ཤག་ར། ཨ་ནི་ཐོན་འགྲོ་ཡ་ཡིན། ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དེ་རིང་ད་ཉི་མ་ཉིན་གང་ད་མོ་ཊ་ནང་འགྲོ་དགོས་ར། ད་སྟོན་གི་སྟོན་གི་བྱེད་དགོས་ཁྱོད་ཚོ་ལ་ཡ་ག་འདྲས་འགྲོ་ཆ་ཡོད་འདུག་ར། ལགས་སོ། ཡིན་ར། དེ་ན་ང་རང་གཉིས་མཉམ་དུ་གོ་ལོ་ད་ཡིན་པ་མང་པོ་ཡོད་མ་རེད། ཆེ་ཏོག་ཁོ་མི་འདྲ། འདི་དེ་ཁ་ལག་ད་དེ་ཚོ་ཤིང་ཏོག་འདི་བླུགས་ཡིན་པ། འདི་མོ་རང་འདི་འཁྱེར་འགྲོ་ཡ་ཡིན། ལགས་སོ། དེ་མོ་རང་གྲ་སྒྲིག་རེད་ཤག་ར། ད་ཙེ། ད་ཡིན་འགྲོ་ཡ་ཡིན། དེ་ཡོད་རེད། དེ་ངའི་གྲོགས་མོ་བེ་བི། ཀེམ་ར་ད་ཚང་མ་དྲན་པ་བྱས་ཤག་དེ་ལ་བྱུང་། དེ་སུ་ད་ད། དེ་ཡོད་རེད། ད་ནོར་གླིང་ག་ནི་ཨ་ཅག་ཅིག་ཡོད་རེད་ད། ནོར་གླིང་ག་ལ་ཡ་ཚུད་ཚར་ཡིན། ནོར་གླིང་ག་ལ་ང་ཚོ་རོགས་པ་ཨ་ཅག་ཅིག་ཡོད་རེད། མོ་ལས་ང་འགྲོ་དེ་ཡ། ག་རེ་ཟ། པ་ཀི་ཀྲང་། ག་རེ་པ་ཀི་ཀྲང་། ག་རེ་ཟ། ཕང་ཀི་ཀྲང་། ཕང་ཀི་ཀྲང་། ཕང་ཀི་ཀྲང་ལ་ཨ་ཅག་ཅིག་ཡོད་རེད། མོ་ལས་ང་འགྲོ་དེ་ཡོད། དེ་མོ་ལས་ནི་ང་ཚོ་ཡ་ལོ་མ་ཡ་འགྲོ་ཡ་རེད་མ་ན་ལི་ལ། ད་ལྟ་པ་ད་ན་མ་སོང་། ད་པ་ལང་པོ། ད་པ་ལང་པོ་ལས་སོང་ཆེ། ཚོ་བིར་ཐོག་ཁ་ལས་རོགས་འདུག་བིར་ཐོག་ཁ་ལ་ལས་རོགས་ཡོད་རེད། གནམ་ག་འདྲའི་སྐྱིད་ཏོག་གོ་འདུག་ད། བིར་ལས་རོགས་འདུག་བིར་བིར། ད་ཁྱེད་ཚོ་སྐད་རྒྱག་ཤོག་འདྲ་མ་འདྲ་ལབ་ཤོག་ཁྱེད་ཚོ། ཁྱེད་ཚོ་འདྲ་མ་འདྲ་ལབ་ཤོག་ད་དུང་ས་ཅིག་ལ་སླེབས་ཏེ་ཡོད། ང་ཚོ་རོགས་པ་དེ། བཏང་དེ་རེད། དེ་ད་དེ་སྙིང་རྗེ་ལ། ཁྱེད་ག་རེ་ཟེར་ནི། ཁྱེད་ག་རེ་ཟེར་ལ་ད། པྲོ་འགྲོ། ལམ་ཁ་ཚང་མ་ཐ་ལ་ཚུགས་ཚུགས་དེ་མ་འགྲིག་འོ་ལ། ཨ་མ་མ་ཐ་ལ་ཡོད་འདུག་ལམ་ཁ་བཟོས་ཏེ་ཤག་ཨ་མ་སྐད་ཐ་ལ། ད་ཁང་པ་སྙིང་རྗེ་མོ་ཅིག་སླེབས་སོང་། ང་ཚོ་རི་སྒང་འཛེག་འགྲོ་གི་ཡོད་རེད། ཀོ་ལེཇ་འགྲོ་ཡིན་ཟེར། ད་ང་ཚོ་ས་ཆ་དེ་འདྲ་ཅིག་སླེབས་སོང་། ད་ཁ་ལག་ཟ་ཡ། ང་རང་ཚོ་ནང་ནས་ཁ་ལག་འཁྱེར་སླེབས་ཡ། དེ་ལ་ཟ་ཡ། ཨ་མ་རླུང་སྐྱིད་པ་ལ། ཨ་མ། དེ། དེ་ད་བེད་ཁོ་ར། མོ་ཊ་ནང་ལ་བེད་ཁོ་ར། ཟིང་ཟིང་བང་ཟིང་བར་ཆགས་སོང་། དེ་བེད་ཁོ་ར་མེ་གི། མེ་གི་ཟ་ས་དེ་མེ་གི་པ་ཏི། ཇུས་པ་ཏི། ང་ཚོ་ནང་ནས་བག་ལེབ་ཁྱེར་དེ་ཁྱེར་དེ་ཞོག་ཁོག་ཁྱེར་ཡོད་རེད་མོ། འདི་སྙིང་རྗེ། ད་ཕྲུ་གུ་ཚང་མ་ཉག་རི་རི་སྐོར་ར་བརྒྱབ་ནི། འདི། ད་འདྲའི་ཅིག་ལ་ཡོད། ཁུ་སིམ་པོ་ཅིག་ལ་ང་ཚོ་བླངས་ན་ཡ་ཧ་གོ་ས་མ་རེད། ཨ་མ། ཅི་སྙིང་རྗེ་ལ། ད་དེ་འདྲ་ཅིག་ལ་སླེབས་སོང་ད་ང་ཚོ། ཤིང་ནགས་ཅིག་གི་མ་སླེབས་སོང་དེ། ཅི་ཉོ་དགོས་བསམ་སོང་ལ་ཤིང་ནགས་ཤིག་ཉོ་དེ། ཕྲུ་གུ་ལ་སྤྲད་ངང་ལ། དེ་ཤིང་ཏོག་འདྲ་མ་འདྲ་འདུག་ དེ་ཨ་མ་མ་ན་ལི། ང་ཚོ་ང་ལ་ཉོས་ཡིན་པ། ང་ལ་དེ་ཚོད་སྐྱོ་ཅིག་ཉོས། འདི་ང་ཚོ་མོ་ཊ་ཕར་བཞག་ཡོད། ད་མོ་ནང་སླེབས་རོགས་ཡོད། ད་ཤིང་ཏོག་ཅིག་ཉོས་ནས་འགྲོ་ཡ་ཡིན། ཨ་མ་ཀེ། ཀུ་ཀུ་ཤུ་མ་རེད། ད་ཅོ་ཏ་མེ་རེད་ལ་སོ། ཅོ་ཏ་མེ་ས་ཆ་དེ་མིང་རེད་ས། ད་ཅོ་ཏ་མེ། འདི་ཅོ་ཏ་མེ་རེད་ས། ས་ཆ་དེ་མིང་ལ་མ་ན་ལི་ཅོ་ཏ་མེ། ཅོ་ཏ་མེ་རེད་ལ་སོ། དེ་ད་ག་ར་ག་ན་མ་ན་ཤེ་ན་ད་མ་ན་ལི་ལ་བིའུ་དེ་ཚོ་ཡག་པོ་འདུག་ད་ལྗང་གུ་ལྗང་གུ་རེད་ཤག་རྩྭ་ག་ཚོད་ཟ་ས་རེད་ཤག་གྲོང་གསེབ་རེད་ད། གྲོང་མོ་ཡི་གྲོང་གསེབ། གྲོང་མོ་གྲོང་གསེབ་ལས་སོ། དེ་ད། ད་འདི་ར་ཚེ་འགྲོ་བ། དེ་ད་མོ་གི་གྲོང་གསེབ། མོ་གི་གཞིས་ཆགས་ལས་སོ། ད་འདི་ལས་སོ། ཏིས་ཀུ་ཏིས་ཀུ། དང་པོ་འོ་ཏིས་དེ་རང་ཚོ་ཅ་ལག་དེ་ཕར་འོ་ཤོག་ག་ལེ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 ་ཐོ་ཕ་ནམ་ངེ་ལེ་མོ་ར་ལེ་སིན་ག་ལེ་ག་ལེ་ག་ལེ་དོན་དག་དེ་ལས་སོ། ད་སུ་ལ་ཁྱོད་སུ་ལ་མོ་ཨ་ཁྱོད་སུ་མོ་ར་ལེ་ཕ་སུ་ལ་ཁྱོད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 ། དེ་ད་མོ་གི་གཞིས་ཆགས་འདི་རེད་ལ་སོ། ད་ང་ཚོ་ལས་སོ་ཆུ་ཚོད། ཆུ་ཚོད་4་དང་ཕྱེད་ཀ་ཡོད་ཟེར་ལས་ད་དེ། མོ་ཡི་གྲོང་གསེབ་དེ་ནི་རེད་ཤག་ཧའི་ཝེ་འགྲམ་ལ་ཞིག་ཆུ་ས་དེ་ནི་མ་འཛུལ་ཡ་རེད་ཤག་ཏེང་གི་ཏེང་གི་ཆི་གོ། ང་ཚོ་ཅ་ལག་སྟོན་ཡ་ཡིན། དཀོན་མཆོག་གསུམ་ཨ་རི་ལ་འགྲོ་བའི་རེད་འདུག་སྐད་ཆ་ལ་ཞིག་ན་གོ། ནང་ལ་ཅ་ལག་ལེན་མ་ཟ། གྲོགས་མོ་ག་ཅིག་ཁོང་ཚོ་ག་ཅིག་གཞིས་ཆགས་རེད་སོ། ཨ་དེ་འགྲོ་དེ། ཨ་མ་གི་ཁྱི་མང་པོ་འདྲ་བྱོས་ས་དེ། དེ་འགྲོ་དེ། ག་བ་ལ་རེད། ཚེ་འགྲོ་ཨ། ཚེ་འགྲོ་ཨ། ག་བ་རེད་ཀྱེ་ཁྱོད་ས་ཆ། ཁྱོད་ནང་ག་བ་རེད། ནང་ག་བ་རེད། འདི་ནི་མ་རེད། འདི་ནས་མ་འགྲོ་ཡ་རེད་ཤག་མོ་ནང་། ཨ་མ་ཚེ་འགྲོ་ཨ་ཁྱེད་ཅི་ལས། དེ་ད་ངའི་གྲོགས་མོ་ནང་སླེབས་སོང་། དེ་ད་གྲོགས་མོ་ནང་སླེབས་སོང་། དེ་ད་གྲོགས་མོ་ནང་། ཁྱེད་དཀོན་མཆོག་གསུམ་བོད་ཀྱི་བོད་ནས་མ་སླེབས་ཡ། བོད་ནས་མ་སླེབས་ཡ། འགྲམ་ཡ་འགྲམ། འགྲམ་དེ་མ་ཁང་པ་འདྲ་ཡ། འོ་ནི་རོ་ཚོར་སྐད་མེ་ཏོག་ཡོད་ཡག་པོ་བཏབ་ཤི། ཨ་མ་དེ། ཏེང་གི་ཏེང་གི་ཆུ་བོ་ཚང་མ་ལོ། འོ་ནང་རེད། དེ། ད་ཚེ་གྲོང་ནང་ཁུ་ཆོ་གསུམ་ཁ་བཏགས་བཅས་ཁྱེར་རམ་སྐད། དང་པོ་ནང་ལོགས་ཏེ་ཟེ། མོ་ནང་ལ་སོ་དེ། ཀྱེ་ནང་ཆུ་རི་རི་ཤ། གཙང་མ་གཙང་མ། ད་མོ་ནང་སླེབས་སོ་ཆེ། ཨོ་ཁེ། ནང་གཙང་མ་གཙང་མ་རེད་དེ་ར། ཨོ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ད་ནི་ད་ང་ལམ་ཁ་དཀྱིལ་མ་ཅིག་ལ་སླེབས་བསྡད་ཡོད། ཁ་ཤ་པགས་པ་འགྲོ་བསྡད་ཡོད། ལམ་ཁ་དཀྱིལ་མ་ཅིག་སླེབས་བསྡད་ཡོད། ཨ་ནི་ད་ལྟ་ད་ཁ་ཤ་པགས་པ་སླེབས་མ་སོང་། ཨ་ནི་ཏིས་ད་ཏིས་དུས་ཚོད་རོ་ཞིག་འགོར་སོང་ར། ཨ་ནི་ངས་དང་པོ་བརྙན་ཐུང་འདི་མཚམས་བཞག་ཡ་དུས་ཚོད་རག་མ་སོང་། ཨ་ནི་དེ་རིང་མཚམས་བཞག་ཡ་ཡིན། དེ་འདྲ་རང་ཡོད། ཨ་ནི་མུ་མཐུད་བརྙན་ཐུང་སླེབས་ཀྱི་རེད། ཨ་ནི་དང་པོ་ང་བརྙན་ཐུང་མོ་གྲོགས་མོ་ནང་སླེབས། ཨ་ནི་དེ་ཆ་བརྙན་ཐུང་ཞེ་དྲག་བཟོ་ཡ་རག་མ་སོང་། ཨ་ནི་ཆར་པ་འདྲ་ཅིག་རྒྱག་རླུང་འདྲ་ཅིག་རྒྱབ་བྱས་གྲང་མོ་འདྲ་ཅིག་འདུག་ཨ་ནི་ང་ལ་དཀའ་ལས་འདྲ་ཅིག་ཁག་དེ་ནི་ང་ལ་དྲ་རྒྱ་ཡག་པོ་ཟེར་མི་འདུག་ར། ཨ་ནི་དེ་རིང་ངེད་ཀྱི་དང་པོ་བརྙན་ཐུང་དེ་དེ་རིང་འདི་ལ་མཚམས་བཞག་ཡ་ཡིན་ར། མུ་མཐུད་བརྙན་ཐུང་སླེབས་ཀྱི་རེད། ཚང་མ་ལ་རྒྱབ་སྐྱོར་གནང་རོགས། ད་ང་ལ་དེ་མོ་ཊ་སླེབས་ཡིན་པ་ཆུ་ཚོད་3་4་ཙམ་འདྲ་ཅིག་སླེབས་ཡིན། ད་ད་དུང་ཡར་འགྲོ་དགོས་ཡོད། ཚང་མ་ཏིང་ཅིན་ཏིང་ཏིང་བྱིན་འོ་རྗེས་མའི་བརྙན་ཐུང་ནང་ལ། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ།